ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་གི་སྟེང་དུ་རྒྱལ་དར་ཕྱེད་མར་ཕབ་སྟེ་གུས་འདུད་ཞུས་པའི་སར། ཁ་ལི་ཧྥོར་ནི་ཡ་མངའ་སྡེ་ནས་ཡིན་པའི་ཤེ་རིལ་ཇོན་སི་གིས་ཇི་མི་ཀར་ཊར་ནི་ཁོང་གི་དགའ་མོས་ཆེ་ཤོས་ཞུ་ཡུལ་གྱི་སྲིད་འཛིན་ཞིག་རེད་ཅེས་གསུངས་ཡོད་པ་རེད། He was just a good man, a decent ཁོང་ནི་མི་གཤིས་བཟང་པོ་ཞིག་རེད། ཡ་རབས་བཟང་སྤྱོད་དང་དྲང་བདེན་གྱི་གང་ཟག་ཞིག་ཡིན་པས། དེང་སང་ཁྱད་ཆོས་འདི་དག་མཐོང་རྒྱུ་དཀོན་པོ་ཆགས་ཡོད། ཡང་ཝ་ཤིང་ཊོན་མངའ་སྡེའི་གྲོང་ཁྱེར་ཊོ་ཀོ་མ་ནས་ཡིན་པའི་ཁིད་བོན་སི་གིས། ཇི་མི་ཀར་ཊར་གྱིས་མི་མང་དབུལ་ཕོངས་ཉམ་ཐག་ཚོའི་ཆེད་དུ་སྡོད་ཁང་གསར་བཟོ་གནང་བའི་མཛད་རྗེས་དེ་དག་ལ་རྗེས་སུ་ཡི་རང་ཞུ་གི་ཡོད་པ་རེད། ང་རང་སྡོད་སའི་ཉེ་འཁྲིས་ལ་ཇི་མི་ཀར་ཊར་གྱི་འགྲོ་བ་མིའི་ཆེད་དུ་གནས་ཡུལ་ཞེས་པའི་རོགས་སྐྱོབ་ལས་གཞི་འདིའི་འོག་ལ་གསར་བཟོ་བྱས་པའི་ཁང་པ་མང་པོ་ཞིག་ཡོད་རེད། ཁོང་གིས་མི་གཞན་ལ་རོགས་རམ་གནང་རྒྱུའི་ཐུགས་ཁུར་དེ་དག་ནི་ང་ཚོ་ཚང་མའི་མི་ཚེའི་ནང་ལ་མིག་དཔེར་འཛིན་དགོས་པའི་ལམ་སྟོན་གྱི་བསླབ་བྱ་ཞིག་རེད། དེ་བཞིན་ཝར་ཇི་ནི་ཡ་མངའ་སྡེ་ནས་ཡིན་པའི་ན་ཀོ་ཤ་ཝོལ་ཀར་གྱིས་ཀྱང་ཇི་མི་ཀར་ཊར་གྱིས་མི་གཞན་ལ་རོགས་ཕན་བྱ་རྒྱུ་དེ་གལ་ཆེན་པོ་ཡིན་པའི་ལམ་སྟོན་གནང་ཡོད་ཅེས་གསུངས་ཡོད་པ་རེད། སྤྱི་ཚོགས་སྲི་ཞུའི་ལས་དོན་གྱི་ནང་ལ་མི་མང་གི་ཞབས་ཞུ་སྒྲུབ་དགོས་པ་དེ་ཡིན་ཙང་། འདིའི་ཐད་ལ་ཁོང་གིས་ལམ་སྟོན་གྱི་མིག་དཔེ་བཟང་པོ་ཞིག་བཏོན་ཡོད་རེད། ཁོང་གིས་བའི་བིལ་གསུང་རབ་སློབ་ཁྲིད་དང་འགྲོ་བ་མིའི་ཆེད་གནས་ཡུལ་ཞེས་པའི་རོགས་སྐྱོབ་ལས་གཞི་དེ་དག་ང་ཚོ་ཨ་མི་རི་ཀ་བ་ཚང་མས་རྗེས་འཛིན་ཞུ་དགོས་པའི་མིག་དཔེ་བཟང་པོ་ཞིག་རེད། རེས་གཟའ་ཟླ་བའི་ཉིན་མོ་ནེའུ་ཡོག་མ་རྐང་བརྗེ་ཚོང་ཁང་གིས་ཚོང་ར་སྒོ་འབྱེད་ཀྱི་ཉིན་མོ་དེ་ལ་སྲིད་འཛིན་ཟུར་པ་ཇི་མི་ཀར་ཊར་མཆོག་ལ་ངག་བཅད་གུས་འདུད་ཞུས་གནང་ཡོད་པ་རེད། དེ་བཞིན་ནེའུ་ཇར་སིའི་མངའ་སྡེའི་གྲོང་མི་ཌོ་ལོ་རེས་སི་པི་ཝག་གིས་ཇི་མི་ཀར་ཊར་མཆོག་གིས་ཨི་སི་རལ་དང་པེ་ལི་སི་ཐན་བ་ཚོའི་ཆེད་དུ་མཛད་ཁུར་འདི་དག་ལ་དྲན་གསོ་གནང་གི་ཡོད་པ་རེད། I am so in awe. ཁོང་གི་སྲིད་འཛིན་མཛད་ཁུར་གྱིས་ངོས་རང་ངོ་མཚར་སྐྱེ་བ་ཞིག་བྱུང་། གང་ལ་ཟེར་ན་ཁོང་གིས་ཁོར་ཡུག་སྲུང་སྐྱོབ་དང་ཞི་བའི་སྤྱི་འབངས་ཀྱི་ཐོབ་ཐང་རྩོད་ལེན་གནང་ཡོད་རེད། རྗེས་སུ་ཁོང་གིས་དཀྱིལ་ཤར་མངའ་ཁུལ་གྱི་སྐོར་གཙོས་པའི་ཕྱག་དེབ་མང་པོ་བྲིས་གནང་ཡོད་པ་དང་། ཁེམ་ཌེ་ཝིད་གྲོས་མཐུན་གྱི་སྐོར་ལ་བསམ་ཞིབ་བྱེད་དུས་སེམས་ཚོར་ཧ་ཅང་ཆེན་པོ་ཡོང་གི་འདུག་དེ་བཞིན་ཁི་ནེ་ཊི་ཀཊ་མངའ་སྡེའི་གྲོང་མི་ཀིམ་ཕོར་ཕིན་གྱིས་ཇི་མི་ཀར་ཊར་མཆོག་འདས་གྲོངས་སོང་བ་འདི་ནི་ཁོང་གི་སྐུ་ཚེའི་ལོ་རྒྱུས་དང་སྲིད་འཛིན་གྱི་མཛད་ཁུར་གྱི་སྐོར་ལ་གནས་ཚུལ་མང་ཙམ་ཤེས་རྟོགས་བྱ་རྒྱུའི་གོ་སྐབས་ཤིག་རེད་ཅེས་གསུངས་ཡོད་པ་རེད། I think a lot of the policy ཁོང་གི་སྲིད་བྱུས་དང་འབྲེལ་བའི་གནས་ཚུལ་ཁག་དང་། དམིགས་བསལ་ཁོང་གི་དུས་སྐབས་ཀྱི་རྒྱལ་ཁབ་ཀྱི་དཔལ་འབྱོར་དང་ལོ་རྒྱུས་ཀྱི་སྐོར་ལ་ངོས་རང་དེ་ཙམ་ཤེས་ཚོར་མེད། དེ་འདྲ་ཡིན་ཙང་འདས་པའི་ལོ་རྒྱུས་ནས་ང་ཚོས་ཤེས་རྟོགས་ཐུབ་པ་འདི་ཚོ་ནི་དེང་སྐབས་ཀྱི་ནང་ལ་འབྲེལ་བ་ཡོད་པ་ཞིག་ཡིན་པར་ངོས་འཛིན་བྱེད་ཀྱི་ཡོད། ཇི་མི་ཀར་ཊར་མཆོག་གི་འཁྲུངས་ཡུལ་ཇོར་ཇི་ཡའི་མངའ་སྡེའི་གྲོང་མི་སན་ཌྲ་ཝོལ་ཀར་སི་ནི་ཆུང་དུས་ནས་ཁོང་དང་མཉམ་དུ་འཚར་ལོངས་བྱུང་བའི་ཉེ་གྲོགས་ཤིག་ཡིན་པ་རེད། དཀོན་མཆོག་གིས་ཁོང་དགུང་ལོ་100་བར་འཚོ་བཞུགས་གནང་སྟེ། ཁོང་རང་གི་རེ་འདུན་དེ་དག་འགྲུབ་བཅུག་པ་འདི་ལ་ངས་ཐུགས་རྗེ་ཆེ་ཞུ་གི་ཡོད། ཇོར་ཇི་ཡའི་མངའ་སྡེའི་ལུང་གཤོངས་སུ་ཞིང་པའི་ཁྱིམ་ཚང་ཞིག་ནས་ཨ་མི་རི་ཀའི་སྲིད་འཛིན་དུ་གྱུར་པའི་མི་ཚེའི་མཛད་ཁུར་དེ་དག་ནི་བསྔགས་པར་འོས་པ་ཞིག་རེད། རིང་མིན་ཕྱི་ཟླ་དང་པོའི་ཚེས་9འི་ཉིན་མོ་འདི་ག་རྒྱལ་ས་ཝ་ཤིང་ཏོན་དུ་སྲིད་འཛིན་དམ་པ་ཇི་མི་ཀར་ཊར་མཆོག་ལ་རྒྱལ་དོན་ཕུང་མཆོད་ཀྱི་མཛད་སྒོ་གཟབ་རྒྱས་ཤིག་གནང་བའི་རྗེས་སུ། འཁྲུངས་ཡུལ་ཇོར་ཇི་ཡའི་མངའ་སྡེའི་ནང་ལ་སྐུ་ཕུང་སྦས་འཇོག་གནང་རྒྱུ་ཡིན་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།